ཧ་ལོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་བསྟན་འཛིན་ནོར་འཕེལ། ད་ཟླ་བ་གཅིག་རྗེས་ལ་ཡ་ཁྱེད་རང་ཚོ་སྐུ་མདུན་ལ་ཡ་བཅར་ཡོད། ད་ཁ་སང་ནས་ཟླ་བ་གཅིག་ནང་ལོགས་ལ་ཡ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཨ་ནི་ག་ལབ་དགོས་རེད། ད་ལྷོ་ཁ་རང་བཙན་གྱི་ལུས་སྲོག་འདུག་བྱས་བོད་རང་བཙན་ཆེད་དུ་ལ་ཡ་བཏང་ཡོད་རེད། དེ་ལ་ཡ་མི་མང་གང་མང་མང་གིས་ཨ་ནི་རྒྱབ་སྐྱོར་བྱས། དེ་ལ་ཡ་བྱས་ནས་གང་ལྟར་ད་ཚགས་ཚུད་པོ་ལབ་དགོས་ར། ཡག་པོ་འདྲ་བོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ར། ཨ་ནི་འདི་ནང་ལོགས་ལ་ཡ། Firstly, I really wanna thank a common man. ད་དཔེ་བཞག་པ་ཡིན་ན་common man ལབ་ཡ་དེ་རེད་དོ། དངོས་གནས་ཁོ་རང་གི་difference ལབ་ཡ་དེ་ཅིག་གང་ལྟར་ཅིག་བཟོ་གི་ཡོད་པ་ཡིན་ན། Common man ཅིག་གིས་བཟོ་གི་འདུག་མ་གཞི་གི་title དང་tag ཡོད་རྒྱུ་དེ་འདྲས་ཀྱི་དམིགས་བསལ་གྱི་ལས་འགུལ་ལ་ཡ་འབུད་རྒྱག་ཤུགས་ཆེན་པོ་རྒྱག་ཡ་དེ་འདྲས་ཞེ་པོ་ག་ཡ་མཐོང་ཡ་མི་འདུག་བ། Majority, most of the time. ད་ལྟ་ལྷོ་ཁ་རང་བཙན་ཡིན་པ་ཡིན་ནའི་རེད། ད་ལྟ་ཁོ་རང་འདུག་སེ་ལུས་སྲོག་ཡ། ད་ལུས་སྲོག་གི་ཡ་མཆོད་མེ་ཡ་བོད་དོན་དག་ལ་ཡ་སྤར་ཡོང་དུས། And then people will, everybody is talking about ཁོ་རང་སྐོར་ལ་ཡ་ཅིག་བཤད་ཀྱི་ཡོད་རེད། དེའི་སྔོན་ལ་ད་ཕལ་ཆེར་ཁོ་ལ་ཡ་ངའི་གི་བསམ་ཚུལ་ལ་ཡ་ད་ལྟ་ནང་བཞིན་གྱི་ནམ་རྒྱུན་ནང་བཞིན་ནས་ཨ་ནི་ཁོ་རང་ལ་ཡ་ལྟ་ཕྱོགས་འདྲ་བོ་དེ་ཡང་ད་ལྟ་ཡོད་པ་ནང་བཞིན་ཅིག་ཡོད་དྲན་གྱི་མི་འདུག་ལ། Just like a common man ར། འོ་འདི་གཅིག་རེད་ཤག་ཨ་ནི་ད་ལྟ་གཉིས་པ་ཡིན་པ་ཡིན་ན་ད་ལྟ་ལས་འགུལ་ཁག་ཚོགས་པའི་འགོ་ཁྲིད་བྱེད་དགོས་རེད། ཡིན་ནའི་དེ་ལག་བསྟར་སྐྱེལ་མཁན་གྱི་དངོས་གནས་ཁོ་རང་གི་to make it into reality ཨ་འདི་མི་མང་ཆགས་འགྲོ་གི་ར། ཨ་ནི་སྒང་ལ་འདི་ངས་ཀྱི་ང་ཚོ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ད་ལབ་ནས་ཅིག་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་བ་ཐང་ལ་ཡ་བབས་ཡོང་མཁན་འདི་མི་མང་ར། ཨ་ནི་མི་མང་འདི་ཨ་ནི་འདི་གི་ཨ་ནི་བ་ལ་ཡ་བབས་ནས་ལག་བསྟར་འཁྱེར་ཡོང་དུས་ཙམ་པ་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་དངོས་གནས་མཐོང་ཡ་འདི་མ་action འདི་མཐོང་གི་ཡོད་རེད་ད་ང་ཚོའི་གི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་མི་མང་ལབ་ཡ་འདི་ལ་ཡ་I really hats off, like, you know, མི་ཁོ་རང་ལ་ཡ་ཡོང་མཁན་གྱི་བྱེད་མཁན་གྱི་མི་ཁོ་རང་ཚོ་དངོས་གནས་ཁོ་རང་ཅིག་བྱེད་བསྡད་མཁན་ལ་ཡ་credit རེ་ག་ཡོད་མ་རེད། འོ་ཡ། སང་ཉིན་གནངས་ཉིན་ཅིག་གི་ཁེ་ཕན་རེད་ལབ་ནས་སྙིང་རྗེ་ཁེ་ཕན་སྒྲུབ་པའི་ཟེར་ག་ཡ་བཀོད་ཡོད་མ་རེད། Because we are a common man. ཨམ་ཇན་ཏ་འདྲ་བོ་ཆགས་ཀྱི་རེད་བ། འོ་འདི་འདྲས་ཅིག་མཐོང་གི་འདུག་ད་གཉིས་པ་དེ་བ་ཅིག་ལ་ཡིན་དུས་ནི་ད་ལྟ་ང་ཚོའི་གི་ད་དེ་འདྲས་ཀྱི་སྐད་འབོད་གྲ་སྒྲིག་བྱས། མར་མེ་སྒྲོན་འགོ་གྲ་སྒྲིག་བྱས། གང་ལྟར་ཅིག་སྡིངས་ཆ་ཅིག་བརྒྱབ་བྱེད་དུས་ཙམ་པ་ལ་ཡ་དེ་ལ་ཡ་speaker དེ་འདྲས་ཡོང་གི་འདུག་བ། ཅིག་speaker ང་ཚོའི་བོད་པའི་ནང་ལོགས་ལ་ད་དེ་ཕྱོགས་མཐའ་ཁག་མང་པོ་ལ་ད་ག་རང་ཡིན་ས་རེད། Speaker ཡོང་བསྡད་མཁན་མང་པོ་ཅིག་གིས་དངོས་གནས་ཁོ་རང་གི་གནས་ཚུལ་དེ་ལ་ཡ་འདི་དང་འཕྲོད་པའི་གི་མི་མང་ལ་ཡ་གང་ལྟར་ཅིག་གི་push ཡ་ཅིག་སྤྲད་ཡ་ལ་ཡ་homework འདྲ་བོ་ཅིག་བྱས་ནས་ཡོང་གི་ཡོད་ན་ང་དེ་ཐེ་ཚོམ་ཟ་གི་འདུག་རོ། ཡང་ཅིག་གི་གང་ལྟར་ཅིག་ང་སྒང་ལ་འགྲོ་ནས་ཅིག་བཤད་དགོས་ཀྱི་རེད་ལབ་དུས་ཨ་ནི་ང་ཅིག་བཤད་གི་ཡིན་ལབ་ནས་ཡོང་གི་རེད། That's a question. ག་ཅི་ནས་ལབ་པ་ཡིན་ན། སྒང་ནས་ཡ་ཅིག་བཤད་འོང་དུས་ཙམ་པ་ལ་ཡ་མང་པོ་ཅིག་ག་ཅིག་སྐད་ཆ་དེ་ཚོ་ནི་ལྡབ་སྐྱོར་འདྲ་བོ་རྐྱང་རྐྱང་འདྲ་བོ་རེད་འདུག་ལྡབ་སྐྱོར་མགོ་ནས་མགོ་ནས་ཅིག་ལྡབ་བསྡད་མཁན་འདྲ་བོ་བྱས། ཨ་ནི་དངོས་གནས་ཁོ་རང་གི་ཁྱད་པར་འདྲ་ཅིག་འདི་ལབ་ཡོད་ན་ཁྱད་པར་བཟོས་བཟོས་མ་སོང་ལབ་ཡ་བརྗོད་ར། ཡང་དྲི་བ་ཅིག་རེད་འདུག་ཡ། ཨ་ནི་ཁྱད་པར་བཟོས་མེད་ན་ལབ་ན་མ་ལབ་ན་ཡག་ག་འདུག་ཨ་འགྲོ་དྲན་གྱི་འདུག At least, like, you are not taking away 15, 20 minutes or more. མི་400 500ཅིག་གི་ཨ་ནི་སྐར་མ་15 15 15 15 20 འདྲ་བོ་ཅིག་གི་དུས་ཚོད་ཟ་འགྲོ་གི་ཡོད་ན། ཨ་ནི་མི་བཞི་ལ་ད་ཆུ་ཚོད་1ཆགས་སོང་། ཆུ་ཚོད་1། མི་བཞི་ལ་ཆུ་ཚོད་1། མི་40ལ་ཆུ་ཚོད་40། I don't know ར། ཆུ་ཚོད་100 200ཟ་འགྲོ་ས་ར་གང་ལྟར་རྩིས་རྒྱག་དུས། ཨ་ནི་འོ་འདི་གི་ཡང་impact ག་ཡང་མེད་པ་ཡིན་ན་འདི་ཚོ་ཐང་བྱས་ན་ཡག་པོ་འདུག་ ཡང་ཅིག་བཤད་ཀྱི་ཡོད་པ་ཡིན་ན་ཡང་ན་བཤད་དགོས་ཀྱི་ཡོད་པ་ཡིན་ན་བཤད་འདོད་ཡོད་པ་ཡིན་ན་སྒང་ལ་འགྲོ་ནས་ཡ་མི་མང་པོ་ཅིག་སྒང་ནས་ཡ་ཅིག་བཤད་ཀྱི་ཡོད་ལབ་ན། བཤད་མཁན་ལ་ཡ་དངོས་གནས་ཁོ་རང་གི་སོ་སོ་གི་གང་ལྟར། ངེད་ཀྱིས་འདི་འདྲའི་ཅིག་ལབ་ནས་ཨ་ནི་ཕར་ཕྱོགས་ལ་ཡ་གནས་ཚུལ་གསར་བ་རེད། སློབ་སྦྱོང་རེད། སྦྱོང་བརྡར་རེད། གང་ལྟར་ཅིག་ཕར་བཞག་གི་ཡིན་ལབ་ནས་ཁྱེད་རང་མར་བཤད་ནས་མར་འགྲོ་དུས་ཙམ་པ་ལ་ན་ང་ཚོའི་མི་ནང་ལོགས་ལ་ཡོད་ཀྱོག་གི་མི་ལ་ཡ་ཨམ་ཅོག་ནང་ལ་གནས་ཚུལ་གསར་བ་ཅིག་གོ་སེམས་འགུལ་གསར་བ་ར་ཅིག་ཐེབས་བྱས་ཀྱི་ཆགས་ཀྱི་རེད་ལབ་ནས་ཁྱེད་རང་གདེང་ཚོད་ཡོད་པས་ལས་བྱོས་ར། ཀི་ཡར་དང་ཡར་ལངས་ཡང་ང་རང་ནམ་རྒྱུན་ཅིག་ལབ་བསྡད་ཀྱི་ཡོད། དེ་འདྲའི་འདྲ་བོ་ཅིག་ང་སྐར་མ་20ཅིག་ལབ་དགོས་ཡོད་ལབ་ནས་ལབ་ཀྱི་ཡོད། ག་འདྲས་ལབ་ཀྱི་ཡོད་ལས་བྱོས་ར། གོ་ནས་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 འགྲོ་ཡིན་དེ་སྐྱོ་འགྲོ་ད། ཨ་ནི་མང་པོ་ཅིག་གང་ཞིག་ཡར་ལངས་དུས་ཙམ་པ་ལ་གང་ཞིག་འཆམ་འཆམ་འགྲོ་དཀོན་མཆོག་གསུམ་གནས་སྐོར་གྱི་བ་འགྲོ་ཅིང་སྐོར་ར་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་འདུག་བད་མི་ཉན་ཉན་མགོ་ན་ཡ་དེ་འདྲ་ཅིག་བཤད་ཀྱི་འདུག་བསམ་པ་ཡིན་ན་ལམ་སང་ཁོ་རང་ཕར་འགྲོ་ཐ་མག་བཏུང་མཁན་ཡིན་ན་ཐ་མག་ཅིག་བཏུང་། ཇ་བཏུང་མཁན་བྱུང་ན་ཇ་ཅིག་བཏུང་། ད་འདོད་ཕར་གཡོལ་དེ་ནས་ཨེ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་འོ་འདི་འདྲའི་གི་ཡང་ཏེས་ཅིག་གི་ཀོན་སི་ཌར་བྱེད་ཐུབ་ཀྱི་ཡོད་ན་དཔེ་ཡག་པོ་ཡོང་ས་རེད། སི་པི་ཀར་ད་དེ་སི་པི་ཀར་ད་མང་པོ་ཞེ་དྲག་ཆགས་ཀྱི་མ་རེད། གང་ལྟར་ག་བ་ལ་ད་ང་ཚོའི་གི་ལུང་པ་ཕྱོགས་མཐའ་ཁག་འདྲ་མི་འདྲ་ཁེ་ན་ཌ་ནང་ལོགས་ལ་ཅིག་ཡོང་གི་རེད། ཨ་རི་ནང་ལོགས་ལ་གཉིས་གསུམ་ཅིག་ཡོང་གི་ཡོད་འགྲོ། དེ་ནང་བཞིན་གི་ད་རྒྱ་གར་ཨ་རི་ཅིག་གི་ཡུ་རོབ་དེ་བ་ལ་ཁ་ཤས་ད་གང་ལྟར་འདྲའི་གི་གོ་སྒྲིག་བྱེད་མཁན་གྱི་ད་གང་ལྟར་ས་ཆ་ག་ཚོད་25 30ཆགས་ཀྱི་ཡོད་འགྲོ། གང་ལྟར་ཁྱོན་བསྡོམས་དེ་འདྲ་ཅིག་ནང་ལ་སི་པི་ཀར་མི་ལྔ་ལྔ་ལྔ་བསྡད་ཀྱི་ཡོད་པ་ཡིན་ན་ཡང་མི་50 60 100ཡོད་ཀྱི་རེད་ར། འདི་གང་ཁོ་ཚོ་རང་ཆེད་དུ་ལ་ཡིན་ཡ། ཡང་མིན་ན་ནི་ཡག་པོ་ཅིག་གི་ཐོ་རོ་སི་ཊ་ཌི་འདྲ་བོ་བྱས་དེ་རྐྱེན་པས་ཀྱི་གནས་ཚུལ་འདྲ་བོ་ཅིག་ནས་ད་ག་རང་ལ་ཡ་འཕྲོད་པའི་གི་ཚ་བོ་ཚ་བོ་འདྲ་བོ་ཅིག་བྱས་ཕལ་ཆེར་མི་མང་པོ་ཅིག་གིས་དེ་ལ་གོ་མེད་པ་ཡང་མིན་ན་དེ་རི་ལེ་ཊེ་བལ་ཡོད་རྒྱུ་འདི་འདྲ་ཅིག་སྒང་ལ་ཡ་བཤད་ཐུབ་ཀྱི་ཡོད་ན་ཡང་ཡག་པོ་འདུག་དེ་མ་ཡིན་གྱི་ཚོར་སྣང་རང་བྱས་བསམ་ཚུལ་རང་འདྲ་བོ་ཅིག་བྱས་བྱས་ནས་ཡང་གང་ལྟར་རིང་པོ་ཞེ་པོ་ཅིག་བཤད་ནི། ཕར་ཕྱོགས་བ་ལ་ཉན་མཁན་གྱི་མི་དེ་ནི་སྔོན་མ་གི་མི་གཅིག་པ་གཅིག་རྐྱང་བསྡད་ཡོད་མ་རེད། ཉན་མཁན་གྱི་མི་དེ་ཚོས་ནི་2026ནང་ལོགས་ཀྱི་མི་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ནི་ཆུ་ཚོད་ཆུ་ཚོད་ཀྱི་གླ་ཕོགས་ཟ་ནས་འགྲོ་མཁན་གྱི་མི་ཆགས་བསྡད་ཡོད་རེད། Everybody values time. སོ་སོ་ཚང་མ་ལ་གི་ཝེ་ལིའུ་བྱེད་དུས་ཙམ་པ་ནི་སྒང་ནས་ཤེས་མཁན་གྱི་གང་ལྟར་བ་ལ་ཡོད་རྒྱུ་མི་དེ་ཚོ་ག་ཅིག་གི་དུས་ཚོད་དེ་ཝེ་ལིའུ་འདྲ་བོ་བྱས་ནས་ཡ་གང་ལྟར་ཅིག་ཐུང་ཅིག་རེམས་ཅིག་བཤད་ཐུབ་ན་ཡག་པོ་འདུག་ཡང་ཅིག་ག་ཡ་ཀུ་ཅིག་བཤད་ཡ་མེད་ལྡབ་སྐྱོར་རང་ལ་ནི་མཚམས་མཚམས་ད་བཤད་སྒོ་ནང་ལ་བལྟ་ན་སོ་སོ་གི་ཧ་གོ་རེད། ང་འདི་ཊོ་པིག་འདི་སྒང་ལ་བཤད་ཞེ་པོ་ག་ཡ་མེད། གཅིག་པ་གཅིག་རྐྱང་འདྲ་བོ་རེད། ང་རང་ད་འདི་རང་མ་ཤེས་ནས་འགྲིག་གི་རེད། I think we will appreciate more. གལ་མ་ཤེས་པ་ཡིན་ན། Like, at least, like, ཁྱེད་རང་མི་ཚང་མ་ག་ཅིག་སྐར་མ་5 5 10 10སེབ་བྱས་ན་ཆུ་ཚོད་100 200སེབ་བྱས་བཞག་ཡོད་རེད། ཨ་ནི་འདི་ཡག་པོ་ཞེ་པོ་རེད་དྲན་གྱི་འདུག rather than མི་ཚང་མས་ཀྱི་དུས་ཚོད་ཟ་བཞག་པ་དེ་ལས། འོ་འདི་འདྲས་བྱས་ནས་ཁྱེད་རང་ཚོ་ལ་ཅིག་ལབ་སྙིང་བྲོ་སོང་། ཨ་ནི་ཡང་ཁྱེད་རང་ཚོས་ག་རེ་བསམ་གྱི་འདུག་ཡང་དེ་ངའི་གི་བསམ་ཚུལ་རེད་ད། འོ་འདི་འདྲས་ཀྱི་མི་ད་ག་ལབ་རེད། རང་དབང་གི་ལུང་པ་ཡིན་དུས་ཙམ་པ་ལ་བསམ་ཚུལ་ཡོང་ཆོག་གི་རེད། ཨ་ནི་དེ་ནང་བཞིན་གྱི་ཡང་ང་ལ་འགལ་ཟླ་ཡོད་རྒྱུ་གི་བསམ་ཚུལ་ཡོང་ཆོག་གི་རེད། ཡང་བསམ་ཚུལ་ཡོང་རྒྱུ་དེ་གང་ལྟར་in a way constructive འདྲ་ཞིག་དགོས་རེད་དྲན་གྱི་འདུག་ར། གང་ལྟར་བསམ་ཚུལ་འདི་གི་རྐང་དམིགས་ཡུལ་གཙོ་བོ་འདྲ་དེ་ནི་གང་ལྟར་སྤྱི་ཕན་ལ་ཡ་ཅིག་ཚང་མ་ཕན་ཡ་ཆེད་དུ་ལ་ཡ། འདི་གང་ལྟར་རྩལ་ཅིག་རྒྱབ་བྱས་གང་ལྟར་ང་རྒྱལ་གཞན་ཕམ་ལབ་ཡ་གང་ཡང་མེད། ང་ཚོ་སྤྱི་ཕན་ཡིན་ལབ་ནས་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཅིག་ནས་ཅིག་ཡོད་པས། ཨ་ནི་ཁྱེད་རང་ཚོ་ལ་ཡ་ཡང་ངའི་ག་ཅིག་དེ་སྣང་བ་འགྲོ་གི་མེད་ན་དགའ་བསུ་ཡོད། མཆན་ནང་ལོགས་ལ་གང་མང་མང་ཕབ་རོགས་བྱེད། འོ་ཡ། ཨ་ནི་རེ་ཤ་ནལ་འདི་འདྲའི་གི་རྒྱུ་མཚན་ཡང་དག་པ་འདི་འདྲའི་ཡོད་ན་ནི་མར་བྲིས་རོགས་བྱེད། འོ། ཚོགས་ཡིན་ནའི་བཏང་རོགས་བྱེད། གང་ལྟར་ཅིག་ང་རང་ཡིན་ནའི་ཤིང་ས་རེད། ངས་མ་གོ་རྒྱུ་མ་མཐོང་རྒྱུ་ཧ་མ་གོ་རྒྱུ་མ་ཚོར་རྒྱུ་ཅིག་ཡོད་པ་ཡིན་ན་ཡང་ཡག་པོ་འདུག་དེ་མེད་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་འདི་འདྲའི་འདྲ་བོ་བྱས་ན་ཡག་པོ་འདུག་ལབ་ན། ཨ་ནི་ཡང་བཤད་མཁན་ད་ཉི་མ་གཉིས་གསུམ་ནང་ལ་བཤད་མཁན་གྱི་མི་འདི་འདྲ་ཡོང་གི་རེད་བ། ཨ་ནི་ཡང་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཁྱེད་རང་ཚོས་བརྡ་ལན་འདི་འདྲ་ཞིག་བཏང་ནས་གང་ལྟར་ཁོ་ཅིག་ད་ལན་འདི་ཏོག་ཙམ་ཐུང་བྱེད་རོགས་བྱེད། ཁྱེད་རང་ནམ་རྒྱུན་ནས་རིང་པོ་ཞེ་པོ་བཤད་ཀྱི་འདུག་ཏོག་ཙམ་ཐུང་བཏང་རོགས་བྱེད། ཁོ་ཅིག་བཤད་དགོས་ཀྱི་ཡོད་ན། བཤད་རང་བཤད་དགོས་ཀྱི་ན་གཞན་པ་ཐང་བྱེད་རང་འགྲིག་གི་འདུག་ལབ་ཡ་ཅོ། འོ་དེ་འདྲ་བྱེད་ཐུབ་ཀྱི་ན་དཔེ་ཡག་པོ་ཡོང་ས། ཡ། Thank you.